ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ང་ཚོ་གི་སློབ་ཚན་དེ་སློབ་ཚན་དགུ་པ་དེ་གི་སྦྱོང་ཚན་དེ་ཆགས་བསྡད་ཀྱི་འདུག་ཨ་ནི་ཁ་སང་སློབ་ཚན་དགུ་པ་དེ་ང་ཚོ་སྔོན་ལ་ཡ་ཕྱིན་ཚར་བ་རེད་བ། ཨ་ནི་དེ་རིང་དེ་གི་ཨ་ནི་སྦྱོང་ཚན་དེ་སྐོར་ལ་ཡ་ཏོག་ཙམ་ངོ་སྤྲོད་ཞུ་ན་བསམ་སོང་། སྦྱོང་ཚན་དེའི་ནང་ལོགས་ནས་སྦྱོང་ཚན་དང་པོ་གཉིས་པ་གཉིས་དེ་ཕྱིན་ཚར་བ་རེད། ཁ་སང་གོང་དུ་ཡ་ནི་ཅིག་སྦྱོང་ཚན་དང་པོ་དེ་ཚིག་སྒྲུབ་བཟོ་ཡ་དེ་རེད་བ། གཉིས་པ་དེ་དག་དོན་ངེས་པར་གྱིས་རེད་བ། དག་དོན་སོ་སོའི་ངོས་ནས་ཡ་དག་ཆ་དང་དོན་དག་དེ་སོ་སོའི་ངོས་ནས་ངེས་པའམ་ཤེས་པ་བྱེད་དགོས་རེད། དེ་གཉིས་དེ་ཁ་སང་སྔོན་ལ་ཡ་ནི་ཁྱེད་རང་ཚོའི་ངོས་ནས་ཚིག་སྒྲུབ་བཟོས་ཟིན་པ་རེད། དེ་རིང་ང་ཚོ་གི་ད་ལེ་ཚན་དེ་ག་འདྲ་བོ་ཆགས་བསྡད་ཀྱི་འདུག་ལབ་ན། གསུམ་པ་སྦྱོང་ཚན་གསུམ་སྦྱོང་ཚན་དེའི་ནང་ལོགས་ནས་ནི་གསུམ་པ་དེ། དྲི་བ་རྣམས་ལ་ལན་ཐོབ་ཟེར་གྱི་འདུག་ཨ། དྲི་བ་རྣམས་ལ་ལན་ཐོབ་ཟེར་དུས་ཙམ་པ་ལ་ཡ་གཤམ་གྱི་དྲི་བ་བཞི་འདུག་བ། དེ་བཞི་དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་ད་ལན་ཐོབ་ལབ་དུས་ཙམ་པ་ལ་ལན་རྒྱབ་ཟེར་བ། ང་ཚོ་ཁ་སྐད་ལ་མ་ཞུས་ན་ལན་རྒྱབ། གཤམ་གྱི་དྲི་བ་བཞི་དེ་ལ་ཡ་ཨ་ནི་ཁྱེད་རང་ཚོའི་ངོས་ནས་ལན་རྒྱག་དགོས་རེད། དེ་ལན་དེ་ད་ཁྱེད་རང་ཚོའི་ངོས་ནས་ད་ལན་དེ་རྒྱབ་དུས་སྐབས་སུ་ཡིན་གཅིག་ག་ནི་ལན་དེ་བྲིས་གནང་རོགས་གནང་ཞུ་ཡ་ཡིན། ལན་དེ་བྲིས་རོགས་གནང་། ངག་ནས་མ་ཡིན་པ་བྱེད་པ་ལན་རྒྱག་དེ་ནི་སོ་སོའི་ངོས་ནས་དེའི་ལན་དེ་འབྲི་དེབ་ནང་ལ་བྲིས་གནང་རོགས་གནང་། ད་དང་པོ་དྲི་བ་དང་པོ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། རྟགས་ངན་ཁས་ལེན་གང་བྱེད་འདུག་གམ། རྟགས་ངན་ཁས་ལེན་གང་བྱེད་འདུག་གམ་ཟེར་དུས་ཙམ་པ་ལ་ཡ་རྟགས་ངན་ང་ས་ངས་འདུག་ཨ། རྟགས་ལབ་ན་རྟགས་རང་རེད་བ། ང་ས་ངས་ལབ་དུས་ཙམ་པ་ལ་ཡ་དེ་ལ་ཡ། ས་ཐེ་བ་ཞིག་འདུག་ཨ། ས་ཐེ་བ་དེ་ག་རེ་རེད་ལབ་ན་དེ་ལ་ཡ། འདི་བྱེད་སྒྲ་གི་ཕྲད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་རྟགས་ངན་ལབ་དུས་རྟགས་ཀྱི་སྔ་མ་གིས། དོན་དུ་རྟགས་ངན་ལབ་དུས་ཙམ་པ་ལ་ཡ་རྟགས་ཀྱི་སྔ་མ་གིས་ཁས་ལེན་གང་བྱེད་འདུག་གམ། རྟགས་སྔ་མ་ཁོ་རང་ངོས་ནས་ནི་ཁས་ལེན་ག་རེ་བྱེད་འདུག་ཁས་ལེན་ག་རེ་བྱས་ཡོད་མེད་དེ་ཁ་སང་སྔོན་ལ་ཡ་ང་ཚོ་སློབ་ཚན་དགུ་པ་དེ་ནང་ལོགས་ལ་ཕྱིན་ཚར་བ་རེད་བ། དེའི་ནང་ལོགས་ལ་ཁྱེད་རང་ཚོ་གཟིགས་པ་ཡིན་ན་ཨ་ནི་འོ་དེ་ནང་ལ་ཨ་ནི། རྟགས་ཀྱི་སྔ་མ་གིས་ཁས་ལེན་ག་རེ་གནང་ཡོད་མེད་དེ་ནི་འོ་དེ་ནང་ལོགས་ལ་གསལ་པོ་རེད། དེ་འདོད་ནི་སོ་སོའི་ངོས་ནས་ཕ་གི་ལ་ཚད་ཅིག་དེ་ལན་དེ་སོ་སོའི་ངོས་ནས་ཚད་ནས་བྲིས་ཡ་ཡིན། དེའི་གཞུག་ལ། དྲི་བ་གཉིས་པ། ཁྱི་ངན་ཁས་ལེན་གང་དང་གང་བྱེད་འདུག་གམ། ཁྱི་ངན་ལབ་དུས་ཙམ་པ་ལ་ཁྱི་གི་སྔ་མ་གིས། ཁས་ལེན་རེད་བ། ཁས་ལེན་ལབ་ན་སོ་སོའི་ངོས་ནས་དམ་བཅའ་ཁས་ལེན་པྲོ་མིས་གཅིག་པ་རེད་བ། ཨོ་ཁས་ལེན་གང་དང་གང་། གང་དང་གང་ཟེར་དུས་ཙམ་པ་ལ་ག་རེ་དང་ག་རེ་བྱེད་འདུག་གམ། ཁོ་རང་གིས་ཁས་ལེན་ག་རེ་དང་ག་རེ་བྱེད་འདུག་ད་དེ་ཡང་ཨ་ནི་ང་རང་ཚོ་གི་སློབ་ཚན་དགུ་པ་ནང་ལོགས་ལ་དེ་གི་ལན་དེ་ཁ་གསལ་བོ་ཕ་གི་ལ་སྒང་ལ་ཡ་བསྐྱོན་ཡོད་རེད། དེ་དུས་ཙམ་པ་ལ་སྒང་ལ་ཚད་བྱེད་ནི་ཁྱེད་རང་ཚོ་གིས་བྲིས་རོགས་གནང་། ཨ་ནི་གསུམ་པ། དྲི་བ་གསུམ་པ། ཞི་མིའི་རྔ་མ་ལ་བེད་སྤྱོད་གང་འདུག་གམ། ཞི་མིའི་རྔ་མ་ལ་བེད་སྤྱོད་གང་འདུག་གམ་ཟེར་དུས་ཙམ་པ་ལ་ཞ་གི་གུ་ཞི་མ་གི་གུ་མི་འ་གི་གུ་འི་བྲིས་འདུག་ཨ། འདི་ལ་སྒང་ནང་བཞིན་བྱས་ནས་མ་གི་གུ་མི་ས་མི་མི་འདུག་བ། འདི་མེད་པའི་རྒྱུ་མཚན་ག་རེ་ལབ་ན་འ་གི་གུ་འི་དེ་ང་ཚོ་འབྲེལ་སྒྲ་རེད། འབྲེལ་སྒྲ་གི་ཕྲད་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ་ད་འདི་དྲི་བ་དེ་ག་རེ་ལབ་ན་ཞི་མི་གི་རྔ་མ་ལ་བེད་སྤྱོད་རེད་བ། བེད་སྤྱོད་ལབ་ན་ཡུས་ཟེར་དགོས་རེད་བ། ཨ་ནི་གང་འདུག་གམ། ཞི་མི་གི་རྔ་མ་ལ་ཨ་ནི་བེད་སྤྱོད་ག་རེ་འདུག་དེ་ཡང་ཨ་ནི་སྒང་གི་ང་ཚོ་སློབ་ཚན་ནང་ལ་ཡོད་པ་བྱས། ཞི་མིའི་རྔ་མ་གི་བེད་སྤྱོད་ག་རེ་བཏང་གི་ཡོད་མེད་དེ་ཨ་ནི་སློབ་ཚན་ནང་ལ་ཡོད་རེད། དེའི་ཚད་ཅིག་དེ་ལན་བྲིས་གནང་རོགས་གནང་། ཨ་ནི་གཤམ་ལ་ཡ་དྲི་བ་བཞི་པ། མཇུག་མ་ཅན་གྱི་སེམས་ཅན་ལྔ་ཡི་མིང་བྲིས། མཇུག་མ་ལབ་དུས་ཙམ་པ་ལ་ཡ་ཁ་སང་གོང་དུ་ཞུས་པ་ནང་བཞིན། མཇུག་མ་ལབ་ན་གཞུག་གུ་ཟེར་བ་ར། གཞུག་གུ་ལབ་ན་རྔ་མ་ཟེར་བ་ར་བ། དོན་དུ་རྔ་མ་ཡོད་རྒྱུ་གི་སེམས་ཅན་ལྔ་གི་མིང་བྲིས། སེམས་ཅན་ལྔ་རེད་བ། སེམས་ཅན་ལྔ་དེའི་སྐབས་དེ་ལ་ཡ་སེམས་ཅན་ལབ་དུས་ཙམ་པ་ལ་ཨེ་ནི་མལ་ཨེ་ནི་མལ་ལ་གོ་དགོས་རེད་བ། དེ་དུས་ཙམ་པ་ལ་སེམས་ཅན་ལྔ་གི་མིང་བྲིས་ཡ་རེད། སོ་སོའི་ངོས་ནས་ད་དེ་སློབ་ཚན་ནང་ནས་མ་ཡིན་པ་བྱས་རེད་བ། ཨ་ནི་སོ་སོ་གི་ཟུར་དུ་འཚོལ་ནས་ཨ་ནི་གཞུག་གུ་ཡོད་རྒྱུ་སེམས་ཅན་ལྔ་གི་མིང་བྲིས་ཡ་རེད། ད་དེ་གསུམ་པ་དེ་བྱས། ཨ་ནི་དེའི་གཞུག་གུ་ལ་བཞི་པ། བཞི་པ། སློབ་ཚན་ནས་བདམས་ཏེ་གསུམ་རེ་བྲིས། སློབ་ཚན་ནས་བདམས་ཏེ་ཟེར་དུས་ཙམ་པ་ལ་ང་ཚོ་ད་ལྟ་གི་སློབ་ཚན་དེ་སློབ་ཚན་དགུ་པ་རེད་བ། སོང་ཙང་སློབ་ཚན་དགུ་པ་ནས་བདམས་ནས། བདམས་ལབ་ན་བའོ་ད་མ་ས་བདམས་ལབ་ན། སོ་སོ་གིས་བདམས་ནས་ཅུས་བྱས་ནས་རེད་བ། ཨ་ནི་གསུམ་རེ་བྲིས། ཁྱེད་རང་གི་སློབ་ཚན་ནང་ནས་བདམས་ནས་གསུམ་བྲིས་དགོས་རེད། གསུམ་རེ་བྲིས་ཟེར་གྱི་འདུག་བ། ད་གསུམ་རེ་བྲིས་ཟེར་དུས་ཙམ་ལ་ག་རེ་གསུམ་བྲིས་ཟེར་དགོས་རེད་ལབ་ན། གཤམ་ལ་ཡ་ཨ་ནི་ ཁྱེད་རང་ཚོ་གཟིགས་ཀྱི་འདུག་ཨ། བྱ་ཚིག་མིང་ཚིག་རྒྱན་ཚིག་བྱས་བྱས་དེ་ལ་ཡ་སྟོང་པ་བཞག་འདུག་ཨ། དེའི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་གསུམ་གསུམ་བྲིས་ཡ་རེད། ག་རེ་གསུམ་བྲིས་ཡ་རེད་ལབ་ན་དང་པོ་བྱ་ཚིག་གསུམ། བྱ་ཚིག་ལབ་ན་ཨིན་ཇི་སྐད་ལ་verb་ཟེར་གྱི་རེད་བ། དེ་རེད། གཉིས་པ་མིང་ཚིག་གསུམ་བྲིས་ཡ་རེད། མིང་ཚིག་ལབ་ན་ཨིན་ཇི་སྐད་ལ་noun་ཟེར་གྱི་རེད་བ། དེ་རེད། གསུམ་པ་དེ་ལ་རྒྱན་ཚིག་རྒྱན་ཚིག་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ལ་adjective་ཟེར་གྱི་རེད་བ། དེ་རེད། དོན་དུ་ཨ་ནི་ང་རང་ཚོ་གི་ད་ལྟ་སློབ་ཚན་དགུ་པ་གི་ནང་ལོགས་ནས་ཨ་ནི་སོ་སོ་གི་བྱ་ཚིག་གསུམ་འཚོལ་ཡ་རེད། ཨ་ནི་མིང་ཚིག་གསུམ། ཨ་ནི་རྒྱན་ཚིག་གསུམ་རེད་བ། དེ་གསུམ་དེ་འཚོལ་ནས་ཨ་ནི་སོ་སོ་གི་དེའི་ནང་ལོགས་ལ་ཡ་གསུམ་གསུམ་བྲིས་ཡ་རེད། ད་དེ་བཞི་པ་དེ་བྱས། ཨ་ནི་དེའི་གཞུག་གུ་ལ་ལྔ་པ། ལྔ་པ། སྐད་ཆ་སྦྱོང་བརྡར་བྱེད་དགོས། སྐད་ཆ་དེ་སྦྱོང་བརྡར་སོ་སོའི་ངོས་ནས་དེ་ལ་སྐད་ཆ་དེ་ལ་ཡ་སྦྱོང་བརྡར། སྦྱོང་བརྡར་ཟེར་ན་ད་ཨིན་ཇི་སྐད་ལ་practice་ཟེར་གྱི་རེད་བ། དེ་ཟེར་དགོས་རེད། སྐད་ཆ་སྦྱོང་བརྡར་བྱེད་དགོས། ང་རང་ཚོའི་ངོས་ནས་གཤམ་གྱི་ཨ་ནི་ད་ལྟ་སྐད་ཆ་དེ་ཚོ་ཨ་ནི་སོ་སོའི་ངོས་ནས་དེ་ལ་ཡ་ཨ་ནི་སྦྱོང་བརྡར་བྱེད་དགོས་རེད། practice་བྱེད་དགོས་རེད་ཟེར་དགོས་རེད། ཁྱེད་ཚོས་མཇུག་མ་བེད་སྤྱོད་ཆེན་པོ་འདུག་ངས་མཇུག་མ་ཡང་བེད་སྤྱོད་མེད་པ་མེད། དབྱར་ཁ་ཚ་བ་ཆེ་བ་དང་འབུ་སྲིན་མང་བའི་སྐབས། ངའི་ལུས་ལ་འཁོར་བའི་སྦྲང་བུ་རྣམས་དཀྲོག་པའི་ཆེད་དུ། ང་རང་གིས་མཇུག་མ་བེད་སྤྱོད་བྱེད་ཀྱི་ཡོད་ཟེར་གྱི་འདུག་ཨ། ད་དེ་ལ་ཡ་ཨ་ནི་ཁྱེད་རང་ཚོས་གཟིགས་པ་ཡིན་ན་པར་རིས་ཤིག་འདུག་ཨ། ཨ་ནི་པར་རིས་དེ་ག་རེ་གི་པར་རིས་རེད་འདུག་ལབ་ན་ཨ་ནི་བ་ཕྱུགས་ཀྱི་པར་རིས་རེད་འདུག་ཨ། ད་དེའི་འོག་གི་ད་ལྟ་སྐད་ཆ་དེ་ཚོ་ཨ་ནི་བ་ཕྱུགས་རང་གིས་ཤེས་ཀྱི་ཡོད་པ་འདྲ་བོ་བྱས་བྱས་དེ་ལ་བཀོད་ཡོད་རེད། དེ་འདྲ་ཙམ་པ་ལ་བ་ཕྱུགས་རང་གིས་ག་རེ་ཟེར་དགོས་རེད་ལབ་ན་ད། ཁྱེད་ཚོའི་མཇུག་མ་བེད་སྤྱོད་ཆེན་པོ་འདུག་ཟེར། ཁྱེད་རང་ཚོའི་གི་མཇུག་མ་དེ་བེད་སྤྱོད་ཆེན་པོ་འདུག་ཟེར་བ་རེད། དཔེར་ན་ད་ལྟ་གོང་ལ་ཡང་ང་ཚོ་མཇུག་མ་ཡོད་ཀྱི་སེམས་ཅན་བཏགས་བྱས་ཁྱི་བྱས་ཨ་ནི་གཞན་པ་ཞི་མི་རེད་བ། དེ་ཚོ་གི་གཞུག་གུ་དེ་ནི་བེད་སྤྱོད་ཆེན་པོ་ཡོད་པ་དེ་ཁ་སང་ང་ཚོ་སྒང་ལ་ཕྱིན་ཚར་བ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ག་རེ་ཟེར་དགོས་རེད་ལབ་ན་ཁྱེད་རང་ཚོ་གི་མཇུག་མ་དེ་གཞུག་གུ་དེ་ཨ་ནི་བེད་སྤྱོད་ཆེན་པོ་འདུག་སྤྱིར་བཏང་ནས་ནི་ཁྱེད་རང་ཚོ་གི་གཞུག་གུ་དེ་ཧ་ཅང་གི་བེད་སྤྱོད་ཆེན་པོ་འདུག་ངའི་མཇུག་མ་ཡང་བེད་སྤྱོད་མེད་པ་མིན། ངའི་མཇུག་མ་ལབ་དུས་ཙམ་པ་ལ་ཨ་ནི་བ་ཕྱུགས་ཁོ་རང་གི་མཇུག་མ་དེ་ཡང་ཨ་ནི་བེད་སྤྱོད་མེད་པ་མ་རེད་ད། བེད་སྤྱོད་མེད་པ་མིན་ཟེར་དུས་ཙམ་པ་ལ་ཡང་བེད་སྤྱོད་མེད་པ་མ་རེད། ད་བེད་སྤྱོད་ག་རེ་ཡོད་རེད་ལབ་ན་ད་ཁོ་རང་གིས་དེ་གཞུག་གུ་དེ་ལ་བཤད་ཡོད་རེད། དབྱར་ཁ་ཚ་བ་ཆེ་བ་དང་འབུ་སྲིན་མང་བའི་སྐབས། དབྱར་ཁ་རེད་བ། ནམ་དུས་བཞིའི་ནང་ལོགས་ནས་དབྱར་ཁ་རེད་བ། དབྱར་ཁ་སྐབས་སུ་ནི་ཚ་བ་ཆེ་བ་དང་གཅིག་དང་ད་དབྱར་ཁ་གི་དུས་ཚོད་དེ་ལ་ཨ་ནི་ས་ཆ་ག་བ་ཡིན་ནའི་ལས་ད་ཚ་བ་ཡོད་རེད་བ། སོང་ཙང་ཚ་བ་ཆེ་བ་དང་ཚ་བ་ཆེན་པོ་ཡོད་པ་དང་། ཨ་ནི་དེའི་སྐབས་སུ་ཡ་ཨ་ནི་ཚ་བ་ཆེ་བའི་སྒང་ལ་ཨ་ནི་འབུ་སྲིན་ཡང་མང་བའི་སྐབས། འབུ་སྲིན་འབུ་གི་རིགས་དཔེར་ན་སྦྲང་མ་དང་འབུ་གྲོག་མ་ལ་སོགས་པ་གི་འབུ་སྲིན་ཡོད་རེད་བ། དེ་འདྲས་ཀྱི་འབུ་སྲིན་ཡང་མང་བསྡད་པའི་སྐབས་ལ། ངའི་ལུས་ལ་འཁོར་བའི་སྦྲང་བུ་རྣམས་དཀྲོག་པའི་ཆེད་དུ། ད་ཁོ་རང་གི་བ་ཕྱུགས་ཁོ་རང་གི་ལུས་གཟུགས་པོ་ལ་ཡ་འཁོར་བའི་ལབ་དུས་ཙམ་པ་ལ་ཡ་གཟུགས་པོ་ལ་ཡ་སྦྱར་བའི་སྦྲང་བུ་དེ་ཚོ། སྦྲང་བུ་རེད་བ། དེ་ཚོ་དཀྲོག་ཡ་གི་ཆེད་དུ། དཀྲོག་པའི་ཆེད་དུ་ལབ་ན་དཀྲོག་ཡ་གི་ཆེད་དུ། ད་དབྱར་ཁ་ཚ་བ་ཆེ་བའི་སྐབས་སུ་ཨ་ནི་འབུ་སྲིན་མང་པོ་ཡོད་དུས་ཙམ་པ་ལ་ཡ་ད་འབུ་སྲིན་དེ་ཚོ་ཁོ་རང་ཚོ་གི་ལུས་ལ་འབྱར་གྱི་རེད་བ། སོང་ཙང་ཨ་ནི་དེ་ཚོ་ཕར་མེད་པ་བཟོ་ཡ་ཆེད་དུ་དེ་ཚོ་ཕར་དཀྲོག་ཡ་གི་ཆེད་དུ་ང་རང་གི་མཇུག་མ་བེད་སྤྱོད་བྱེད་ཀྱི་ཡོད་ཟེར། ཨ་ནི་ཁོ་རང་གི་ཨ་ནི་གཞུག་གུ་དེ་བེད་སྤྱོད་བྱེད་ཀྱི་ཡོད་ཟེར། དོན་དུ་ད་ད་ལྟ་སྦྱོང་ཚན་འདིའི་ནང་ལ་སྦྱོང་ཚན་ལྔ་པ་འདི་ནང་ལོགས་ལ་ཨ་ནི་ད་ཁོ་རང་གི་བ་ཕྱུགས་ཁོ་རང་གི་ངོས་ནས་ད་ཅིག་ཁོ་རང་གི་གཞུག་གུ་དེ་བེད་སྤྱོད་ཡོད་སྟངས་རེད་བ། དེ་ཅིག་ཤེས་ཀྱི་འདུག་བ། དེ་དུས་ཙམ་པ་ལ་དེ་ཚོ་དེ་ནི་ང་ཚོ་གི་ད་སྐད་ཆ་ནང་ལོགས་ལ་སྦྱོང་བརྡར་བྱེད་དགོས་རེད། practice་བྱེད་དགོས་རེད།